བྱུང་། ད་གཉིས་པ་དེ་བསམ་ཚུལ་དང་དེ་རེད། ད་ཅི་སྤྱི་འཐུས་དཔྱ་ཁྲལ་ཕྱིར་སྤྲོད་ཅིག་གི་ད་ལྟ་ཟུར་འཇོག་བྱེད་མཁན་སྐོར་ལ་བཀའ་གནང་སོང་། དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི། ང་རང་ཉམས་མྱོང་ཐོག་ནས་ག་རེ་ཡོང་གི་འདུག་ཟེར་ན། ཟུར་འཇོག་བྱེད་མཁན་འདི་ཨ་ནི་ད་ལྟ་ད་ཁ་རི་ཁ་ཐུག་ཞུས་བཞག་ན་གལ་མི་འདུག་དགའ་ལྡན་ཕོ་བྲང་གི་ད་ལྟ་ཆིབས་བསྒྱུར་གྱི་གོ་སྒྲིག་གནང་མཁན་དེ་ཚོ་གིས་སོ་སོ་སྒེར་གྱི་ཁེ་ཕན་ལེན་གནང་གི་འདུག་ས་གནས་ཀྱི་མི་སྣ་ཡོད་པ་འདི་འདྲས་ལ་གོ་སྐབས་ཕུལ་དགོས་ཀྱི་ཡོད་རེད། ད་མི་ང་རང་ཚོའི་མི་ཆ་བཞག་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོ་སྐུ་ལས་ད་གས་བྱུང་ཡོད་རེད། སྐུ་པར་གཅིག་དང་གང་ཞུ་རེད། སྐར་མ་གཅིག་གི་མཇལ་འཕྲད་བྱུང་ཡོད་མ་རེད། དབྱིན་ཇིའི་གི་དང་བླངས་མང་པོ་ཡུ་ནི་ཝར་སི་ཊི་གི་དཔལ་ལྡན་ཚོགས་གཙོ་པབ་ལིག་ཊོག་ཞུ་མཁན་འདི་ཚོ་ལས་མཇལ་ཁ་རག་ཡོད་མ་རེད། མ་འོངས་པའི་སོ་སོ་སྒེར་གྱི་དུས་ཚོད་མི་འདུག་ད་དུས་ཚོད་ཞེ་པོ་ཅིག་ཐོན་དུས་འདུག་གསུང་གི་གསུང་གི་སོ་སོ་སྒེར་གྱི་ད་སྐུ་ངོ་སྤུན་ཀྱག་བཟོ་ར་ཨེ་འདྲས་མཇལ་ཁ་ཞུས་སོང་། ང་རང་མིང་སྟོང་ནང་སྟོང་ཡིན། འདི་སོང་ཙང་འདི་འདྲས་ཀྱི་ཐོག་ནས་ང་རང་ཚོའི་གི་གནད་འགག་ཡོད་པ་ཕྱི་རྒྱལ་མི་སྣ་ཚོ་ལ་གོ་སྐབས་ཕུལ་ཡ་དེ་གལ་ཆེན་པོ་འདུག་བོད་དོན་ལས་ད་ཅི་བཀའ་གནང་པ་ནང་བཞིན་རེད། གཅིག་ཁྱུག་ཅིག་བྱས་པ་ཡིན་ན་ག་རེ་ཡིན་ན་གནས་ཚུལ་གཙོ་ལ་ང་རང་ཚོ་ལ་བོད་དོན་ལ་ཕན་གྱི་འདུག་ཟེར་དེ་བཀའ་གནང་། དེ་ཡང་ང་རང་བསམ་ཚུལ་ཡིན། ཡང་གྲོས་ཚོགས་རེ་བ་དེའི་སྒང་ནས་འདི་ཚང་མས་མཁྱེན་རྟོགས་ཞུ་ཡ་དེ་ངས་གལ་ཆེན་པོ་མཐོང་བྱུང་། ད་ག་ཡིན། ཐུགས་རྗེ་གནང་།